I'm good. I'm trying to study over here. That's it. See guys, I was watching this. So we are outside the library. Yeah, so guys, आज मैं बहुत एक्साइटेड हूँ ये पार्सल ओपन करने के लिए, क्योंकि मुझे नहीं पता इसके अंदर क्या है। So I am very excited. और वाह, कितना मस्त हवा चल रहा है यार। देखो, मैं वो क्या बोलते हैं, सीरियल में जो आता है ना, जब लड़का लड़की को मिलते हैं तो बाल उड़ता है ना, वही हो रहा है। उस साइड देखो, अभी देखो गाइस, अभी ये लड़का है, मैं लड़की हूँ, ठीक है? देखो मेरे बाल ऐसे। नहीं, ऐसे ही बोल रही हूँ, लाइक प्रिटेंड जो सीरियल में होता है ना, जब लड़का ऐसे आता है, लड़की ऐसे ही, लाइक लड़का लड़की को देखते हैं तो बाल उड़ते हैं, लाइक ऐसे। Oh my God. Anyways, guys, so क्या हुआ था आज, मैं बताती हूँ आपको। So he told me that there is a parcel for you. So मैंने बोला था कि लाइक मैंने तो ऑर्डर ही नहीं किया। उसने बोला मुझे, तुम्हारी पार्सल आया है, लेने नहीं जाओगी क्या, ऐसे बोला था। मैंने बोला, अरे भाई, मैंने तो पार्सल ऑर्डर ही नहीं किया, क्या लेने जाऊँगी मैं, ऐसे बोल रहा था। तो उसने बोला, हाँ, तुमको मैसेज नहीं आया, ऐसे बोल रहा था। तो मैंने बोला, मैंने ऑर्डर ही नहीं किया तो मैसेज कहाँ से आएगा? पर मुझे नहीं पता था कि उसने ऑर्डर, लाइक उसने कुछ गिफ्ट भेजा है मेरे लिए, सरप्राइज गिफ्ट। और मैं गई और पार्सल, जहाँ पार्सल रखते हैं ना, वहाँ गई और देखा तो मेरा एक पार्सल आया था। और सी गाइस, हमारा ना अभी एंड टर्म आने वाला है, तो एंड टर्म के समय में बहुत सारे काम होते हैं, प्रेजेंटेशन, असाइनमेंट, उसके बाद एग्ज़ाम, फिर एसे, फिर असेसमेंट, बहुत सारे काम होते हैं guys. Tenzin, we came here to study. और मैं पढ़ाई करने के लिए आई थी और मैं ये पार्सल लेके एक्साइटेड हो गई। अभी मैं जाती हूँ, असाइनमेंट करती हूँ, क्योंकि मेरा आज ड्यू डेट है और अगर मैंने सबमिट नहीं किया तो, और I am very excited to unbox it. पर अभी नहीं करूँगी, थोड़ी बाद को करूँगी, बिकॉज अभी मैं असाइनमेंट करने वाली हूँ। आप लोग को रात को दिखाती हूँ। Bear with me, guys. See you later. Nervous བྱེད་འདོད། ག་ཅི་ནི། བྱེད་མི་འདོད། ནར་ཝས་བྱེད་མི་འདོད་རང་། བྱེད་མི་འདོད། ཧ་ཅང་ནར་ཝས་བྱེད་པ་རེད། ང་སྣང་བ་མ་འགྲོ་ན། སྣང་བ་མ་འགྲོ་ཏོག་ཀྱང་རེད། བ། ཨ་ནི་རང་གི་ཅི་བེ་ཤོ་བེ་ས་གི་རེད་ད། པ་ར་ཅི་ལོ་ཡེ། ཡ། ད་རྣམ་པ་ཚོ་ད་ཁོ་ཡེ་འདི་ལ་ཡིན་འདུག་ད་སྣང་བ་མ་འགྲོ་ན་ཏོག་ཀྱང་རེད། ད་སྣང་བ་འགྲོ་ན་མ་འགྲོ་ན་ཡི་ཤ་ཡིན་ང་། ཡ་ཡ། འདི་ང་ལ་ཁ་ཉིན་ཉིན་པ་ཉིན་རང་གི། अब ये बताना चाहिए, अब ये बताना चाहिए कि आपने मुझे ये क्यों गिफ्ट सरप्राइज दिया है? रीजन। སློབ་སྦྱོང་དཔེ་ཡག་པོ་སྦྱང་བཞིན་ཁ་ཏ་ཡིན་ན། ཨོ། སློབ་སྦྱོང་ཡག་པོ་སྦྱང་བཞིན་ཁ་ཏ། ཨོ། Thank you, thank you. ཏུང་སེ་ཀེ། ཨོ། རྣམ་པ་ཚོ། ང་འདི་ནི་ཏི་ཞིག་སི་གི་འདུག་སི་གི་འདུག་ལ། ང་འདི་ནི་ཏི་སོང་གི་འདུག་གོན་ད་གོན་ད། རྣམ་པ་ཚོ་གེས་ཅིག་ཆི་ད་ཁ་ཡིན་པ་དོ་འདུག་ཁ་ཡིན་པ་དོ་འདུག་གེས་ཅིག་ཆི་ད། གོ་ལོ། མེག་ཨབ། དེབ། ཁོས་ང་ལ་དེབ་ཉོས་ཤག་དེབ། ཨེ་འདི་མང་པོ་ལྟ་ད། སུའི་འདི་གཅིག་རེད། ས་རའུ་གཅིག་དེབ། One, two, three. ཊི་ཤར་རེད་ཤག་ཨུ། སྙིང་རྗེ་འདུག་གི། ཁ་རེ་རང་གི། ཆུང་ཁྲེ་ཡི་ཟེར་ད་ནི་གི་ལ། ཆུང་ཁྲེ་ཡི་མ། ཨོ། ཀ་ལ་སྙིང་རྗེ་འདུག་འགྲིག་གི་རེད། འགྲིག་གི་ཟེར། སྙིང་རྗེ་འདུག་ཨི། དེ་རེད། ཊི་ཤར་གཅིག་འདུག་ཡང་རྒྱུ། དང་པོ་ང་ལྟ་དགོས་ར། འོ་དེ། འདི་ཆུ་ལོ་རེ་ཚུ་ཆུ་ལོ་ཆུ་དེ་དེ། ཨོ་སྙིང་། ཨེ་འདི་རེད་ཤག་སྙིང་རྗེ་འདུག་དེ། ཐབ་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 བྱས་ནས་དེ་རེད་ཤག་ གནམ་གཤིས་འདི་ནི་པ་ཡོད་དོ། དེ་ལས་ཀྱི་ཡག་པོ་ཡིན། ཨིན་ཇི་དེ་ལྟ་གི་རང་ཅོའི་སི་ག་འདི་བྱེད་ཡིན་གི། ཨིན་ཇི་དེ། གཉིས་ཆ་ནང་དུ་ང་དཀར་པོ་དང་ནག་པོ་ཨ་ནི་ཊི་ཤར་ཅིག་ཉོ་དགོས་བསམ་གི་ཅི་ཁ་ཡིན་ཏིས་གདོང་པ་ཏིས་འདི་མཐོང་གི་ད་འདི་གི་ཁ་ལོ། ཚང་མ་ཚང་མ། རྣམ་པ་ཚོ་འདི་ལ་གཅིག་འདུག་ཁ་ཡིན་པ་དང་འདི་ལ་དོ། ཨོར་ཀིཌ་གི་ཅི་པར་ཕིའུམ་རེ་ཤོ། རང་གི་ཁ་ཡ་ག་འདི་སི་ཡིན་གི། ང་གཉིས་ཁ་སང་ལྟ་དེ་ཡིན་པ། ག་དེ། ཁ་སང་། ང་གཉིས་ཁ་སང་ཨོན་ལའིན་ལ་ཝིན་ཌོ་ཤོ་པིང་ཕྱིན་མེད། ཁ་སང་ང་ལ་མ་སང་ང་ལས་ཀ་ཅིག་གཟའ་ཉི་མ་རེད་ཁ་རེ་ས་ཅིག་ཨོ་འདི་སི་པི་རིང་བྷི་རེག་ག་ཅིག་ལས་ཀ་གང་ཅིག་རག་གི་རྙིང་པ་ཉོས་ན་བསམ། འོ་དེ་ད་ང་ཧ་གོ་གི་ངས་ལས་ཡོད་དེ་རང་གི་རྙིང་པ་ཉོས་ལ་ས་ནི་ངས་སྟོན་ད་ཁ་རེ་ཉོས་ལ་ནི་ལ་ས་རང་གི་ང་རང་རྙིང་པ་ཉོས་ཡིན་གི་ལ་དེ་ཤ་ནི་ངས་ཁ་རེ་ཉོས་ཡིན་ལ་ནི་རྗེས་ལ་སྟོན་དགོས་ལ་ས་རང་གི། ཡང་ཁོས་ངའི་ཆེད་དུ་རྙིང་པ་རེ་ཤོག་ཁྱོད་ང་མར་མེ་རྡོ་འཐུང་གི་འདུག་ད་ཀྱེ། དེ་ལྟ་ད་ཆུ་ནང་ལ། སི་མ་ལ་ཨོ། ཐུགས་རྗེ་གནང་། ཨ་ངེས་མེད། ཁ་ངེས། ཁང་གི་དང་། ང་ལ་ངེས་ང་ལ་ངེས་ཕན་ཡོན་ཏན་ཡོད་ནི། ང་ལ་ངེས། ཨ་ཁྱོད་ཚོ་ཆུང་ཆུང་ཅིག་ཉོ་དགོས་ར་ཡིན་ཆེན་པོ་ཁ་ངེས་ཡིན་གི། ཁྱོད་ཆུང་ཆུང་ཆུང་ཞིག་མི་འདུག་ད་ནི་ཁ་མ་རེད་འདི་གམ་ཅིག་ཡོད་རེད་ད་མི་ཌལ་ཅིག་འདི་ཡོད་ཆེན་པོ་འདུག་གི། ཡང་ང་ཡོད་ག་སི་ཐུགས་རྗེ་གནང་། ཡ། རང་དགའ་ཡི་དེ། དགའ་ཡི་མི་འདུག་ང་དགའ་ནི་རང་ཡང་དགའ་གི་ད་འོ། རང་དགའ་རང་དགའ་གི་དགའ་ས་གི་མ་ཅིག་ལ་ཨེ་འདི་ཅི་འདི་འདི་ཅི་ནི། ཨ་ནེ། ཅ་ལག་ག་འདི་ནང་འགྲོ་མ་སོ་ཕ་རང་ཅ་ལོ་གོར་ཏེ་གི་ཤོག་ག་ང་པུ་ར་ནང་འགྲོ། ལོ་ཧོ་རེ་ལ་ན་ཁ་རེ་ནའོ་མ་འགྲོ་ན་ལ་ས་ང་ནའོ་འགྲོ་ས་ང་ཊི་ཤར་གྱོན་ནི་སྟོན་དགོས་ལ་རྣམ་པ་ཚོ། མོ་ཌེལ་སྟོན་དགོས་ཡིན། དེ་སྙིང་རྗེ་འདུག་ལན་པེ་རང་། ཁོ་རྣམ་པ་ཚོ། དེ་སྙིང་རྗེ་ལན་པེ། སྙིང་རྗེ་འདུག་ལན་པེ། ང་དེ་སྙིང་རྗེ་སྙིང་རྗེ་མང་པོ་མཐོང་གི་འདུག It means no return. སྙིང་རྗེ་སྙིང་རྗེ་འདུག་ཡེ་བཟང་གི། དྲི་བ་རེད་དེ། ཀོ་ལེཇ་ལ་ཡིག་ཆ་ལས་ར། ཨོ་ཡེ། རྫུན་མ་ལས། ཡིག་སྦྱང་གི་ར་ནི། ང་ད་ཁ་སང་ནས་ད་རྣམ་པ་ཚོ་ཡི་གེ་སྦྱང་སྦྱང་ནས་ཨེ་འདི་སྐམ་པོ་ཆགས་འདུག་ད་དུང་། སྙིང་རྗེ་ར། ཡི་གེ་སྦྱང་སྦྱང་ནས་ཊེན་ཤན་མང་པོ་ཡིན་ནས་ང་སྐམ་པོ་སྐམ་པོ་བྱས་ཡོད་འདུག་ལ་ན། ཡི་གེ་སྦྱང་ཡ་མང་ཐལ་ཡོད་འདུག་ཀོ་ལེཇ་ལ། ང་ཚོ་ཀོ་ལེཇ་ལ་དེ་ཡི་གེ་སྦྱང་ཡ་ལ་ན་ར་ལས་ཀ་མང་ཐལ་ནས་ཚང་མ་ང་རང་ཚོ་བྱེད་དགོས་ར་འོ་དེ་ལས་ཀ་མང་ཐལ་ནས་ད་ང་། ཁྱོད་ཚོ་དེ་ཤོག་ར་ནི་ཁ་ལོ་ར། ན་ནམ་གྱི་ཀོ་ལེཇ་ལ་ད་དགེ་ལགས་འདི་ཚོ་ལ་ཨེ་ནས་ད་པུ་ར་ཕྱིན་ང་ཚོ་དགེ་ལགས་འདི་ང་ཚོ་ད་སིན་ད་མ་འགྲོ་ནས་རི་ཌིང་བྱེད་དགོས་ར་ད་མ་འགྲོ་ངོས་ནས་རི་ཌིང་ཨེ་འདྲ་མང་རྒྱག་རྩིས་བྱེད་དགོས་འོ་དེ་མ་བྱེད་ན་ད་གོ་ཡ་ཚུགས་ཀྱི་མ་རེད་ད་ར། ཨ་ནི་ཚང་མ་ཡིག་ཚད་ནང་ལ་རི་ཌིང་རིང་པོ་རིང་པོ། Page་29, 30 ཨེ་འདྲ་མང་ཐལ་ཡོད་ར། འོ་དེ་པུ་ར་བྱེད་དགོས་ད་ར། MCQ འདྲ་བཏང་གི་རེད་ད་ར། གལ་སྲིད་ཁྲིད་འདྲ་ཡིན་ན་ད་ཅིག་ཁྲིད་འགྲོ་གི་ར། སོ་སོ་ལོ་ཇིག་ཡང་དེ་སྤེ་ཆུ་ད་ནི་མང་སེ་གཅིག་གཉིས་ས་ར་དེ་པུ་ར་ཨོབ་ཇེག་ཊིབ་འདྲ་MCQ འདྲ་ལ་ར་པུ་ར་ཤོར་གི་འདུག་ཕ་ར། ཨ་ནི་འདི་ག་ན་ཨེ་སའིན་མེན་མང་པོ་ཡོད་རེད། པ་ལ་སི་པི་རེ་ཛེན་ཊེ་ཤན་ཡོད་རེད། ཨེ་ཊེན་ཌེན་སི་དང་ཀི་ལ་སི་པར་ཊི་སི་པེ་ཤན་ཡོད་རེད། ཨོ་རྣམ་པ་ཚོ། ཨོ་ཚང་མ་ལ་ཡོད་མ་རེད། ཡང་ཁ་ཤས་ཁ་ཤས་ལ་ཡོད་རེད། ང་ཡོད་དགའ་གི་འདུག་གེ། ཝའོ། ཁ་ཅིག་ནས། ང་སང་ཉིན་འདི་གྱོན་ནི་འདུག་ག་སང་ཉིན་ག་རེ་ཡོད་རེད། སང་ཉིན་ཨོ་ང་རེ་འདི་སི་པེ་ཤལ་ཅིག་གི་ཤ་གོ་ཆེད་དུ་འདི་ང་ཉོས་ང་ཉོས་ལ་གི་འདུག་ང་གི་ཉོས་ཉོས་མ་ལྟ་གོ་ཉོས། ང་ལས་བཟོ་མ་ང་རང་ཁྱེད་དེ་དཀར་པོ་དང་ནག་པོ་ཆེ་བ་དེ། ད་འོ་དེ་གྱོན་ནི་ཉོས་མ་རྐང་བཙུགས་ནི། རྣམ་པ་ཚོ། Don't mind. ང་ཚོ་གི་བྱེད་རུམ་མེ་སི་ཡོད་རེད། ཁ་ཡིན་ནི་དེང་སང་ལས་ཀ་ཨེན་ཊའིམ་ལས་རུ་ཡོད་ར། ལས་ཀ་མང་པོ་ ནང་ལ་ད་ཡིན་དོ་མང་པོ་འདུག་དེ་རུམ་འདི་པུ་ར་གཙོ་བོ་རེད་ཤག་ཨ་ནི་ཚང་མ་དེའུ་དེ་ཀྱང་ཡིན་གྱི་རེད། དགོང་དག་འདི་ལཱསི་ལ་ལ་དགོས། དགོང་དག་འདི་ལཱསི་ལ་ལ་དགོས་ཅུ། ད་ང་འདི་པེན་ཊི་མི་འདུག་གི། ཡང་པི་དགོས་ར། པི་དགོས་ར། ཁ་ཡིན་ནི་ལ་ནམ་སང་ཉིན་གནངས་ཉིན་སིན་ར་དུས་དུས་སྐབས་སུ་གོན་ད་ད་ནི་ད་ཉ་ཡ་ར་ད་ཆུ་ཚོད་ག་ཚོད་རེད། 10པ་ཟིན་རེད་དུ་ནང་ལས་ཅིག་ཁྲིད་ཨ་ནི་དེ་རིང་། ཁྱོད་གཟུགས་པོ་བདུན་ཕྲག་གཅིག་མ་བཀྲུས་ནས་འདི་ཁྱོད་ས་གལ་ཏེ། ཚོ་མ་ལ་དོ་རེ་ཁོ་བ་ཞིག་སྐད་ཆ་མ་ཉན་ན། ཨོ་ང་དྲན་པ་བརྗེད་ཤག་རྣམ་པ་ཚོ་ཁོ་བདུན་ཕྲག་གཅིག་འགྱོར་ད་གཟུགས་པོ་མ་བཀྲུས་ནས་ངས་ཁོ་ལ་ལན་ཁ་སང་གཟུགས་པོ་བཀྲུས་ཨེ་མེད་ཁྱོད་གཟུགས་པོ་བཀྲུས་ལ་ཡིན་ད་ར་ཁོ་ལ་དེ་བཀྲུས་ཨེ་མེད་ང་ལས་ཀ་ཡོད་དོ་ཅིག་ལ་ག་ཅིག་དེ་ཁོ་བདུན་ཕྲག་གཅིག་ལ་ལྟད་མོ་གཅིག་གཟུགས་པོ་བཀྲུས་ཀྱི་ཡོད་ས་རེད། དཀའ་ལས་ཁག་པོ་ནས་གཟུགས་པོ་བཀྲུས་ཀྱི་རེད་ཁོ་ག་ཅི། རེད་མ་རེད། ཨ་ནི་ཁོ་སྙེ་མ་ད་ར་ཕེ་སི་ཝ་ཤི་ལ་ཞུ་གི་མ་ད་ར་གདོང་པ་ལ་ཡི་ཙི་ཞིག་ཞུས་མེད་ན་ཨེ་ནི་རང་བཀྲུས་ཡས་ཕྱིན་ནས་སླེབས་ཀྱི་རེད་ད་ར། དེང་སང་ཡང་ཁོ་དེ་ན་ཡེ་སྤྲད་ག་བྱེད་ཀྱི་འདུག་གདོང་པ་ལ་གང་ཞིག་ཕེ་སི་ཝ་ཤི་ལ་ཉོས་ཕྱིན་ནས། ག་ག་ཅི་དང་དེ་རིང་གདོང་པ་སྤྲད་ར་མ་ཟིན་ཏོ། ཨོ་ཁེ། རང་གདོང་པ་མ་བཀྲུས་ན་རྫིག་པོ་མཐོང་གི་འདུག་ད་ད་ག་ཚོད་རྫིག་པོ་མཐོང་གི་འདུག་ཁོ། པ་ཚོ་རང་འདི་ཚོ་ཀ་མེན་ནང་ལ་ཀ་མེན་ད་རང་འདི་ཚོ་ཕྱི་ལ་ནས་ཕྱི་གི་མི་འདུག་ད་ལ་ནི་ཡང་འདི་ཆོས་དེ་གི་མི་འདུག་ང་ཡང་ཐེངས་མ་གཅིག་ལ་ནི་ལྟ་གོ་ར་གང་ཞིག་གཅིག་བྱས་ན་འདྲི་སྲིད་གི་ར། ཨ་ནི་འོ་རྣམ་པ་ཚོ་ང་ཚོ་ར་རང་འདི་ཚོ་ཇི་ཀ་མེན་ལོ་ཡ་ཡོད་མིན་ཀྱུ་འདུག་རང་འདི་ཚོ་ཀ་མེན་ཁྲིད་ར་ནི་ཀྱུ་འདུག་ཨ་ནི་ཡོད་དེ་ལོ་ཡ་ལ་མཚམས་མཚམས་ཨ་ནི་དོ་ག་རེ། དུས་ཚོད་སྟོང་པ་ཡོད་དུས་སྐབས་སུ་ཨ་ནི་འདོ་ལ་རང་འདི་ཚོ་ཀ་མེན་ལོ་གི་ར་ཡིག་ཀྱུ་འདུག་ཨ་ནི་ཀ་མེན་ཁྲིད་རོགས་གནང་ད། ཀ་མེན་ཁྲིད་ག་རེ་དགོས་ཀྱི་མེད་ན་ཡང་འདི་ཀ་མེན་ཁྲིད་རོགས་བྱེད་ད་དེ། རང་འདི་ཚོ་ལ་འདི་ཊི་ཤར་གནང་མ་ང་འགྲོ། འདི་འདི་གནང་མ་ང་འགྲོ་ཁྲིད་རོགས་གནང་ད། མེད་ན་ཁ་ཡིག་ཁྲིད་ན་ཡང་འགྲིག་གི་རེད་ད། ཀ་མེན་ཁྲིད་རོགས་གནང་ད། ཨ་ནི་རྣམ་པ་ཚོ་ཨ་ནི་ད་རིང་ག་ཅིག་བི་ཌི་ཡོ་ད་ག་རང་མཚམས་བཞག་ཡིན། ཁ་ཡིན་ང་དེ་ཡོད་ནང་ལས་ཁྲིད་དགོས་ཡོད། ང་ངས་ཅི་བསམ་ཡོད་ཤིན་འདུག་དེ་ད་རིང་ཚོུད་11་དང་སྐར་མ་59་ལ་ཡོད་མིན་ཚོུད་12་མིཌ་ནའིཊ་ལ་དེ་ང་བསམ་ཡོད་ཤིན་ཡོད། ཨ་ནི་ང་དྲི་བ་གསུམ་ལྷག་ཡོད། འོ་དེ་ཁྲིད་དགོས་ཡོད་ཨི་ཀོ་ནོ་མིག་སི་ཁ་ཅིག་ཨ་ནི་འོ་དེ་ཁྲིད་བྱས་ཡིན། ད་བི་ཌི་ཡོ་མཚམས་བཞག་ཡིན། རྣམ་པ་ཚོ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་བརྙན་ཐུང་ང་ཚོ་བརྙན་ཐུང་ལྟ་བ་ལ་ཐུགས་རྗེ་གནང་། ཨ་ནི་like, share, comment and subscribe དྲན་པ་མ་བརྗེད་རོགས་གནང་། རྣམ་པ་ཚོ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ལ་བའི་བའི་ལ་ད། ཨོ་བའི། བའི། ཨ་ནི་གཞན་པ་གཅིག་ལ་ཡོད་རང་ལ་ལའིཀ་ལའིཀ་ཀ་མེན་ལ་ཡོད་ཀ་མེན་ལ། ཀ་ཡིན་ནི། ཁྱེད་ཚང་མ་ལ། ཁྱོད་ཀྱི་ཡང་ཡང་རྒྱ་མ་འོ་ལ། ཞུ་མ་ལན། རྣམ་པ་ཚོ་ཨ་ནི་ད་རིང་ག་ཅིག་བི་ལོག་ད་ག་རང་མཚམས་བཞག་ཡིན་པ། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཀ་མེན་ཊི་དྲན་པ་མ་བརྗེད་རོགས་གནང་། དེ་དང་དེ།